ང་དགེ་ཚུལ་དགེ་སློང་སྡོམ་པ་ཞུ་ཡོད་མ་རེད་དེ། ད་ང་ཚོ་དེང་སང་དུས་ཚོད་ལ་ངོ་ཚ་བ་ག་རེ་ཆགས་འདུག་ཟེར་ན། དགེ་ཚུལ་དགེ་སློང་སྡོམ་པ་ཞུ། དེ་ནས་རང་གི་སེམས་ནང་ལ་ཆོས་ཉམས་ལེན་བྱ་གི་བསམ་བློ་མེད། དེ་ནས་དེ་ག་ནང་བཞིན་གྱི་སེམས་ནང་ལ་སྦྱོང་བརྡར་མེད། དེ་ནས་ངེས་འབྱུང་དང་ཆོག་ཤེས་མེད་ཙང་། དེ་ང་རང་ཚོ་གི་ཕྱི་ལོགས་ནས་ངས་ད་གིན་ཞུས་པ་ནང་བཞིན། གྲྭ་བ། དགེ་སློང་། དགེ་ཚུལ་གྱི་འདི་ད་ཅིག་ཡོད་རེད་བ། ན་བཟའ་འདི་མནབས་བསྡད་ཀྱི་ཡོད་རེད། སྤྱོད་པ་ཡོད་རེད། མི་གིས་ཨ་ཙི་ཁྱེད་རང་གྲྭ་བ་རེད་བ། བླ་མ་རེད་བ། ཁྱེད་རང་དེ་ནི་དགེ་འདུན་པ་རེད་ཟེར་ནས་མི་གིས་ཆ་བཞག་གི་རེད་དེ། དེ་ང་རང་ཚོ་གི་སེམས་པ་དེ་མི་འཇིགས་གོ་ལོ་ཅིག་ཆགས་ཚར་ན་དེ་ནི་རྩ་ནས་ཆོ་ཡོད་མ་རེད། རྩ་ནས་ཕན་ཡོད་མེད་རེད། དེ་དེང་སང་དུས་ཚོད་ལ་ང་རང་ཚོ་གྲྭ་བ་བླ་མ་མཁན་པོ་སྤྲུལ་སྐུ་རང་གིས་མེད་པ་བཏང་དགོས་རེད་ཆོས་དེ། དེ་ཡིན་ཙང་ཁྱེད་རང་ཚོ་གི་དངོས་གནས་སྡོམ་པ་ཞུ་ཡ་དེ། ཨོ་ངའི་གི་ཅིག་ཡར་ནས་མཁན་པོ་དང་ཁོ་རྣམ་པ་བླ་མ་དབུ་འཛིན་དེ་ཚོ་གི་བཀའ་གནང་སོང་། ད་མ་ཞུ་རང་ཞུ་རེད་ཟེར་དེ་འདྲའི་སྐད་ཆ་མ་ཡིན་པ། ཁྱེད་རང་ཚོ་སེམས་ནང་ལ་སེམས་ཐག་ཆོད་པ་བྱས་ནས། ད་དངོས་གནས་ང་རང་ཡིན་ན་དགེ་སློང་ཅིག་བསྡད་ཨེ་ཐུབ་མི་ཐུབ་ལྟ་གི་ཡིན། ད་ཅིག་ད་ང་རང་དངོས་གནས་སངས་རྒྱས་གོ་འཕང་ཐོབ་ནས་དེ་འདྲ་ད་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་གང་ལ་གང་འཚམ་གྱི་དེ་ནི་ཁྱེད་རང་ཚོ་བྱེད་ཐུབ་པ་ཅིག་ཐབས་ཤེས་བྱས་ནས་ང་རང་ཅིག་སེམས་ཐག་ཆོད་པ་བྱེད་ཀྱི་ཡིན་ཟེར་དེ་འདྲའི་ཅིག་ཐུགས་ལ་བཞག་ན་མ་གཏོགས། དེང་སང་དུས་ཚོད་ལ་དགེ་ཚུལ་དགེ་སློང་སྡོམ་པ་ཞུ། དེ་ནས་ལམ་སང་ཡང་དགེ་ཚུལ་དགེ་སློང་ཆོས་གོས་ག་བ་ཡོད། ཆོས་གོས་རག་གི་ཟ་སོང་ཟེར་མཁན་འདྲ་བོ་དེ་འདྲ་ཆགས་འགྲོ་ན་ཆོག་མ་རེད་པ། དེ་ཡིན་ཙང་ང་རང་ཚོ་དངོས་གནས་ཁྱེད་རང་ཚོ་དགེ་ཚུལ་དགེ་སློང་ཞུ་བ་ཡིན་ན་ནི་ཞུ་བའི་རྒྱུ་མཚན་ག་རེ། ཕན་ཡོན་ག་རེ། ཕུགས་རྒྱང་རིང་པོ་ཐུགས་བསམ་བཞེས་ནས་དམིགས་ཡུལ་ཅིག་བཞག་ནས་འདི་བྱས་ན་མ་གཏོགས། དགེ་ཚུལ་དགེ་སློང་ད་ལྟ་ཞུ། དེ་ད་ལྟ་ཤོར་ཡང་གཡུག་བཞག་ན་རྩ་ནས་ཕན་ཐོགས་མེད་རེད། དེ་དེང་སང་དུས་ཚོད་ང་ཚོ་འཛམ་བུ་གླིང་ལ་གྲྭ་ལོག་གྲྭ་བ་ལོག་འཇོག་མཁན་པོ་ལོག་འཇོག་ཨ་ནི་ལོག་འཇོག་རྐྱང་རྐྱང་གིས་གང་བསྡད་དགོས་པ་རེད། ད་དེ་གང་ནས་ཕན་ཐོགས་ཕན་ཡོན་འདྲ་ཞིག་ཡོད་ན་ཅི་རེད་བ། ཕན་ཡོན་ནི་མེད་པ་རེད། ཞབས་འདྲེན་ལུང་པ་གང་བཞག་གི་ཡོད་རེད། དེ་ཡིན་ཙང་དེ་ཁྱེད་རང་ཚོ་ཡིན་ན་ཐུགས་ལ་བཞག་ནས། ཁྱེད་རང་ཚོ་འདི་འདྲ་ཞབས་འདྲེན་ཞུ་གི་རེད་ཟེར་ངས་ལབ་གི་ཡོད་མ་རེད། དེ་ཡིན་ན་སེམས་ལ་དངོས་གནས་སེམས་ཐག་ཆོད་པ་བྱས་ནས་རེད་བ། བསྡད་ན་བསྡད། མ་བསྡད་ན་མ་བསྡད། སྐྱག་རྫུན་བཤད་ཡ་ཡོད་མ་རེད། དེང་སང་དུས་ཚོད་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། དགོན་པ་དགོན་ཆེན་ཆ་ཚང་ལ་བྱེད་ཀྱི་ཡོད་རེད། རྙིང་མ་དགོན་པ་ཡིན་ན་ས་སྐྱ་དགེ་ལུགས་ཐམས་ཅད་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ལབ་ན་ཡག་པོ་མི་འདུག་མ་ན་སྐད་ཆ་དྲང་པོ་རེད། ནང་ལོགས་ལ་སྡོམ་པ་ཡོད་མ་རེད། ཆོས་པའི་གི་སེམས་ཡོད་མ་རེད། མི་ཡག་པོ་ཡོད་མ་རེད། མི་བརྟན་པོ་དང་མི་དྲང་པོ་ཡོད་མ་རེད། དེ་ནས་དགེ་ཚུལ་སློང་སྡོམ་པ་ཡོད་མ་རེད། དེ་ཕྱི་ལོགས་ཡིན་མདོག་ཁ་པོ་བསྡད་བསྡད་ན་དེ་ང་ཚོ་ཐམས་ཅད་བསྟན་པའི་གི་ཞབས་འདྲེན། རྫུན་མ། བསྟན་པ་བཤིག་གི་གང་ཟག་ཆགས་ཀྱི་ཡོད་རེད་མ་གཏོགས། བསྟན་པ་ཡར་སླར་གསོ་གནང་ནས་མི་ཉམས་སོར་ཆུད་དང་ཉམས་པ་ག་ཟེར་བ་རེད། མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་གནང་མཁན་མི་མ་ཡིན་པ། ཉམས་མཁན་གྱི་མི་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ང་རང་ཚོ་དངོས་གནས་ཅིག་གི་ཁྱེད་རང་ཚོ་ཐུགས་ལ་གཟབ་གཟབ་གནང་ན་མ་གཏོགས། ད་དེང་སང་ང་རང་ཚོ་དུས་ཚོད་འདི་ལ་ག་རེ་སླེབས་བསྡད་ཡོད་རེད་ཟེར་ན། དགེ་སློང་དང་དགེ་ཚུལ་ཟེར་མཁན་ཅིག་སྒྲ་ཙམ་གོ་ཡ་མེད་ཆོག་ཅིག་དུས་ཚོད་ཅིག་སླེབས་བསྡད་ཡོད་པ་རེད། དེ་ཡིན་ཙང་འདི་དེ་ཁྱེད་རང་ཚོ་རང་གི་ཁྱེད་རང་ཚོ་ད་དགེ་ཚུལ་སློང་སྡོམ་པ་གསན་ཡ་ནི་དཔེ་མི་སྲིད་ཡག་པོ་རེད། བཀའ་དྲིན་ཆེ། ལགས་སོ་ལེགས་སོ་ཡོད། ཡིན་ན་ཡང་དེ་ག་ནང་བཞིན་གྱི་ཡང་ཁྱེད་རང་ཚོ་སེམས་ལ་ཡག་པོ་བསམ་བློ་བཏང་ནས་ཁྱེད་རང་ཚོ་གཅིག་གིས་གཅིག་ལ་རོགས་པ་དེ་ཚོ་རོགས་པ་ཕན་ཚུན་ཡིན་ན་རེད། དགེ་བའི་བཤེས་གཉེན་ཡིན་ན་རེད། ཡག་པོ་སྐད་ཆ་བཤད་ནས་ད་དངོས་གནས་ང་བསྡད་ཀྱི་ཡིན་ན་བསྡད་ཀྱི་ཡིན་ཟེར་བ། བསྡད་ཀྱི་མེད་ན་ང་བསྡད་ཀྱི་མེད་ཟེར་མཁན་ཅིག་ཁྱེད་རང་ཚོ་བློ་ཐག་ཆོད་པ་གནང་དགོས་རེད་མ་གཏོགས། རྗེས་མ་སྐྱག་རྫུན་བཤད་ན་ནི་ཁྱེད་རང་ཚོ་ལ་གནོད། རང་གི་བླ་མ་ལ་གནོད། ཐམས་ཅད་སྤྱི་ཚོགས་ཐམས་ཅད་གནོད་འགྲོ་དགོས་རེད་བ། དེ་གནོད་པའི་གི་ལས་བྱས་ན་ཆོག་གི་མ་རེད། ཕན་ཡོན་གྱི་ལས་བྱེད་དགོས་རེད་བ། དཔེ་ཆ་བཞག་ན་དེང་སང་དུས་ཚོད་ང་རང་ཚོ་ཕྱི་རྒྱལ་གྱི་དེ་ནས་གང་ཞུ་དགོས་རེད་གོ། ཨེམ་ཆི་དེ་ཚོ་གསུང་འདུག་བ། ཅིག་གཙང་སྦྲ་འཕྲོད་བསྟེན་དེ་བྱེད་དགོས་རེད། གཙང་སྦྲ་འཕྲོད་བསྟེན་བྱས་པ་ཡིན་ན་མི་གཅིག་གི་གཙང་སྦྲ་འཕྲོད་བསྟེན་དེ་གང་ཟག་ཐམས་ཅད་ལ་ཕན་གྱི་རེད་ཟེར་གྱི་འདུག་བ། དེ་ནང་བཞིན་བྱས་སྤྱི་ཚོགས་གཅིག་ལ་ཕན་གྱི་རེད་བ། དེ་ག་ནང་བཞིན་བྱས་ཁྱེད་རང་ཚོ་མི་གཅིག་གིས་དེ་ནས་སྐྱག་རྫུན་བཤད་ནས་འདི་འདྲ་འདྲ་མ་འདྲ་བྱས་ན་མི་ཐམས་ཅད་ལ་གནོད་ཡ་རེད་བ། ལམ་སང་ཁོ་རང་དེ་ཡིན་ཙང་འདི་ཁྱེད་རང་ཚོ་ཐུགས་ལ་ཡིན་གཅིག་མིན་གཅིག་ཅིག་བཞག་མཛད་ནས། ཁྱེད་རང་ཚོ་གི་ཐུགས་གཟབ་ཀྱི་ཐོག་ལ་དེ་ནས་དངོས་གནས་ལག་ལེན་ཡག་པོ་ཅིག་གནང་ཐུབ་པ་དང་། དེ་ནས་ཅིག་དངོས་གནས་ད་ལྟ་ནས་རང་འགོ་བཙུགས་པའི་སྐབས་སུ་ནས་འཐུས་ཤོར་མ་ཡིན་པ་འདྲེ་ལྟར་མ་ཤོར་བ་ཡག་པོ་ཅིག་བྱེད་ཐུབ་ན། ད་ལྟ་འགོ་བཙུགས་པའི་སྐབས་ལ་ཡག་པོ་བྱུང་སོང་ན་དེ་ནས་ང་རང་ཚོ་མཐའ་མ་ཐག་ཆོད་ལ་ཡག་པོ་ཆགས་འགྲོ་གི་རེད་བ། ད་ལྟ་འགོ་བཙུགས་དུས་སྒང་ལ་ཅིག་ཡ་ལེ་ཡོ་ལེ་འདྲ་ཅིག་བྱེད་ཁག་བྱས་རྗེས་མ་དེ་ནས་ཡོང་བ་མ་རེད། དཀའ་ལས་ཁག་པོ་རེད། དེ་ཡིན་ཙང་འདི་ཁྱེད་རང་ཚོ་ཐུགས་ལ་ཅི་མི་ཅི་བཞག་རོགས་བྱེད་ར། ཐུགས་རྗེ་ཆེ།